སྔོན་མ་ངས་གི་ང་རང་ཚོ་བོད་ཀྱི་ལོ་རྒྱུས་ཁོ་རང་ལ་ངས་ཐང་ག་ཆེན་པོ་ཞིག་བྲིས་ཚར་རེད། ང་ཚོ་ད་ལྟ་སྒོ་མང་གྲྭ་ཚང་གི་ཆོས་ར་ནང་ཡོད་རེད། ད་འདི་ག་ཆ་ཚང་ད་ང་ཚོ་ད་ལྟ་བོད་ནང་ང་ཡོད་རེད། བོད་ནང་འགྲོ་དགོས་རེད། ལྷན་རྒྱས་སྐུ་ཁམས་བཟང་། རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་འདི་ནི་རྣམ་རྒྱལ་ལགས་ཀྱི་ཐང་བྲིས་སྐོར་ངོ་སྤྲོད་གནང་བཞིན་པའི་བརྙན་གྱི་ཚན་པ་ཞིག་རེད། སླེབས་སྟངས་གཅིག་བརྒྱབ་བྱས་འདི་ཚོ་ཚང་མ་ལ་སྐམ་སྟངས་ཡང་བསྐྱར་རྒྱག་དགོས་རེད། འདི་ཚོ་ཚང་མ་ཤ་འདི་ཚོ་ཚང་མ་སྐམ་སྟངས་རྒྱག་དགོས་རེད། འདི་སྐམ་སྟངས་འདི་གི་དུས་ཚོད་མང་པོ་འགོར་རེད་བ། འདི་བརྒྱབ་ཚར་ན་ཐང་ག་འདི་ལ་ཞག་རྩི་ཁོ་རང་ལོག་ཡ་རེད། འདི་ང་རང་ཚོ་བྲིས་ཆ་རྙིང་པ་ཁོ་རང་འགྲོ་སྟངས་རེད། སྤྱིར་ལོ་ངོ་བརྒྱ་ཕྲག་མང་པོའི་ལོ་རྒྱུས་ལྡན་པའི་བོད་ཀྱི་ཁྱད་ནོར་རིག་གཞུང་ཁག་ནི་རིག་གནས་ཆེ་ཆུང་བཅུའི་ནང་ལ་འདུས་ཀྱི་ཡོད་པ་དང་། དེ་དག་ཁྲོད་ནས་ལྷ་བྲིས་དང་ཐང་བྲིས་སོགས་ནི་དུས་ད་ལྟ་ཡང་དར་སོ་དང་དགོས་མཁོ་ཆེན་པོ་ཡོད་པའི་རིག་གནས་ཀྱི་ཡ་གྱལ་གལ་ཆེ་ཞིག་ཡིན་པ་དང་། དེ་རིང་འདི་ག་རླུང་འཕྲིན་ཁང་གི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་དོ་ར་ཞེས་པའི་ལེ་ཚན་ནང་ལ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་ལུགས་བསམ་གཞིས་གྲོང་དང་པོའི་ནང་ལ་ཐང་བྲིས་ཀྱི་ཕྱག་ལས་གནང་བཞིན་པ་རྣམ་རྒྱལ་ལགས་སུ་བཅར་འདྲི་ཞུས་ཏེ་ཆེད་སྒྲིག་ཞུས་པ་ཞིག་རྒྱང་སྲིང་ཞུ་གི་ཡིན། རྣམ་རྒྱལ་ཟེར་གི་རྣམ་རྒྱལ་གཅིག་པུ་ཞིག་སྤྱིར་བཏང་ད་ལྟ་འདི་བ་རྒྱལ་ཡོངས་ཁོ་རང་ལ་ད་ང་ཚོ་ངའི་མིང་ལ་རྣམ་རྒྱལ་ཨཱར་ཊི་ལབ་དགོས་རེད་བ། དེ་གི་ལབ་དགོས་རྒྱུ་མཚན་ནི་ག་རེ་ཟེར་ན། སྔོན་མ་ང་ད་ཐང་ག་དེ་མ་ཡིན་པ་ཡང་རི་མོ་སྤྱིར་བཏང་རི་མོ་ག་འདྲས་ཞིག་ནས་ངས་བྲིས་བསྡད་དགོས་རེད་བ། འདི་སྐབས་སུ་ངས་རྣམ་རྒྱལ་ཨཱར་ཊི་ལབ་བྲིས་བསྡད་དགོས་རེད་བ། འདི་ཡིན་དུས་ཙམ་པ་མི་ཚང་མས་ད་འདི་འདྲས་འདྲ་ཞིག་གོ་བསྡད་དགོས་རེད། སྤྱིར་བཏང་ད་ང་ད་ལྟ་ཤུགས་ཆེ་ད་ཐང་ག་བྲིས་བསྡད་དགོས་རེད་བ། ད་ད་ལྟ་ཕལ་ཆེར་ལོ་30་ས་མེད་ས་མེད་འགྲོ་འདུག་བ། འདི་ག་ལ། ད་ཉམས་མྱོང་ཡག་ག་ད་འདྲ་མ་འདྲ་མང་པོ་བྱུང་ཡོད་རེད་བ། འདི་ག་ལ་ད་གཙོ་ཆེ་ཤོས་ང་ལ་ད་ཚོར་བ་རུ་ག་རེ་བྱུང་སོང་ལབ་ན། ཐང་ག་དེ་སྦྱངས་ནས་ང་ཚོ་འདི་བ་སློབ་གྲྭ་གི་ཁག་དེ་བ་ལ་ང་ཚོ་ད་ཐང་གའི་གོ་རྟོགས་སྤེལ་དེ་ནས་ད། ཨ་ནི་རྒྱ་གར་གི་སྤྱི་ཚོགས་ནང་ལོགས་ལ་ང་ཚོ་ད་ལྟ་དེ་རི་མོ་འགྲེམས་སྟོན་ཁག་དེ་བ་ལ་ང་ཚོ་སྐད་བཏང་ནས་ང་ཚོ་འཛུལ་ཞུགས་བྱས་དེ་ནས་ད། ཡང་རྒྱ་གར་གི་མཐོ་སློབ་དེ་བ་ལ་ང་ཚོ་རི་མོ་གི་མཐོ་སློབ་དེ་བ་ལ་ང་ཚོ་རི་མོ་གི་ཟབ་སྦྱོང་སྤྲད་དེ་འདྲས་གི་ད་དེ་འདྲས་གི་ཉམས་མྱོང་འདྲ་མ་འདྲ་མང་པོ་ཞིག་བྱུང་སོང་། རྩ་བའི་རྣམ་རྒྱལ་ལགས་ནི་ཆུང་དུས་ནས་རི་མོའི་སྒྱུ་རྩལ་ཐོག་ལ་དོ་དབྱིངས་ཆེན་པོ་ཡོད་མཁན་ཞིག་ཡིན་པ་དང་། ཕྱིས་སུ་སོ་སོའི་དོ་སྣང་དང་དགའ་མོས་གཞིར་བཟུང་ཀུན་བདེ་གླིང་བློ་བཟང་ལགས་སོགས་ཀྱི་དྲུང་ནས་ཐང་བྲིས་སློབ་སྦྱོང་གནང་སྟེ། ད་ཆ་ཐང་བྲིས་སྒྱུ་རྩལ་ཐོག་ལ་ཕྱག་ལས་གནང་ནས་ལོ་ངོ་30་ལྷག་འགྲོ་གི་འདུག་ལ། རྣམ་རྒྱལ་ལགས་ཀྱིས་བོད་ཀྱི་ཐང་བྲིས་རིག་གཞུང་ཁྲོད་ལ་བྲིས་ཆ་མི་འདྲ་བ་ཁག་ཅིག་ཡོད་པའི་ནང་ནས་སྨན་བྲིས་རྙིང་པའི་ལུགས་ལྟར་བྲིས་གནང་གི་ཡོད་པ་གསུངས་བྱུང་། སྦྱང་ཡོང་བ་ལ་དང་པོ་ཉིད་དགེ་རྒན་ཞིག་རག་ཡ་དཀའ་ལས་ཁག་པོ་རེད་བ། ངའི་རྒན་ལགས་མིང་ལ་ད་རྒན་ལགས་ཁོ་རང་ནི་ཀུན་བདེ་གླིང་སྐུ་ཞབས་ཤིག་རེད་བ། ཀུན་བདེ་གླིང་སྐུ་ཞབས་ཤིག་རེད། ཁོ་རང་གི་མཚན་ལ་བློ་བཟང་དོན་གྲུབ་ཟེར་གི་རེད། ཁོ་རང་རྩ་ནས་ངས་རི་མོ་སྦྱངས་རེད་བ། ཁོ་རང་རྩ་ནས་རི་མོ་ལོ་5་མ་ཟིན་སྦྱངས་རྗེས་དེ་ཚོ་ང་མར་ཐོན་རྗེས་ཨ་ནི་སོ་སོ་སོ་རི་མོ་བྲིས་འགོ་བཙུགས་རེད། ཐང་ག་རང་ལ་བྲིས་ཚུལ་མ་འདྲ་ཁ་ཤས་ཡོད་རེད་བ། ཀརྨ་སྒར་བྲིས་ཟེར་དེ་ནི་ད་ཡང་གཙང་བྲིས་བྲིས་གཙང་བྲིས་ཟེར་དེ་ནི་ད། ང་ཚོ་སྨན་བྲིས་ཁོ་རང་ལ་ཡང་སྨན་བྲིས་དེ་འདྲ་གསར་པ་དང་རྙིང་པ་དེ་འདྲ་ཡོད་རེད་བ། དེ་ང་རང་གི་དེ་འདྲ་བྲིས་ཆ་དེ་ཤུགས་ཆེ་ད་ན་སྨན་བྲིས་རྙིང་པ་ག་ལ་རེད། ད་དེང་སང་དུས་ཚོད་ལ་ཐང་ག་དེ་མགྱོགས་བཅོས་དང་ཨ་ནི། ཐང་ག་རྣམ་པ་མ་འདྲ་དེ་འདྲ་མང་པོ་ཞིག་ཐོན་གྱི་འདུག་བ། ཡིན་ནའི་ད་ང་རང་གི་འདོད་པ་དེ་ཁོ་རང་ག་རེ་ཡོད་ཟེར་ན། ང་རང་ཚོ་བྲིས་ཆ་རྙིང་པ་ཁོ་རང་ལ་གཟིམ་ནས་རེད་བ། བྲིས་ཆ་རྙིང་པ་ལ་ག་རེ་ཁྱད་ཆོས་ཡོད་མེད་ཅིག་རེད་བ། འོ་འདི་གཟིམ་ནས་ད་ག་རང་ངང་ནས་བྲིས་འགྲོ་བསྡད་དགོས་རེད། སྲོལ་རྒྱུན་འདི་ལ་ད་ཁྱད་པར་ཆེན་པོ་ཡོད་རེད་བ། ད་ང་རང་ཚོ་དཔེར་ན་ཆ་བཞག་ན་ང་རང་ཚོ་དགེ་རྒན་འདྲ་ངའི་དགེ་རྒན་འདྲ་ཆ་བཞག་ན་བོད་ནས་ཚུར་ཕེབས་ཀྱི་ཡོད་རེད་བ། ཁོ་རང་གི་དེ་བྲིས་ཆ་རུ་དེ་སྨན་བྲིས་བྱས། ང་རང་བྲིས་ཆ་དེ་ད་རྒན་བྲིས་ཆ་བ་རུ་དེ་སྨན་ལུགས་ཀྱི་བྲིས་ཆ་འགྲོ་བསྡད་ཡོད་རེད་བ། ཨ་ནི་རྒྱ་གར་གྱི་རི་མོ་དང་ང་རང་ཚོ་བོད་པའི་རི་མོ་བར་ལ་ས་དང་གནམ་ཁྱད་པར་ཡོད་རེད། ང་རང་ཚོ་བོད་པའི་རི་མོ་དང་རིག་གཞུང་དེ་གཏིང་ཟབ་པོ་བྱས་རྩ་ཆེན་པོ་བྱས་རེད་བ། འདི་ལ་ཁྱད་ཆོས་ཡ་ཡོད་ཤུགས་ཆེན་པོ་ཞིག་ཡོད་རེད་བ། བྲིས་ཆ་རྙིང་པ་འདི་ལ་གཟིམ་དགོས་པའི་རྒྱུ་མཚན་འདྲ་ག་རེ། དཔེར་ན་ང་ཚོའི་སྲོལ་རྒྱུན་འདི་མུ་མཐུད་ནས་རྒྱུན་འཛིན་གནང་ཐུབ་པའི་འདྲ་ཅིག་དགོངས་པ་བཞེས་དགོས་རེད། བྲིས་ཆ་རྙིང་པ་འདི་ངས་གཟིམ་དགོས་གང་ཡིན་ཟེར་ན། བྲིས་ཆ་ཁོ་རང་རི་མོ་རྙིང་པ་གི་བྲིས་ཤེས་ཕྱོགས་ཁོ་རང་ང་ཚོ་སྨན་ལུགས་ཀྱི་ད་ལྟ་ཐང་ག་རྙིང་པ་འདི་ཚོ་ལ་ཧང་སང་ཡང་བྲིས་ཆ་ཡག་པོ་ཡོད་རེད། ཨ་ནི་ཚོན་འདི་ཚོ་སྣུམ་ཞག་ཡག་པོ་དང་། རི་མོ་སྐྱ་རིས་འདི་ཚོ་ཡག་པོ་དང་། ཨ་ནི་ལྷ་གི་ལྷ་གཟུགས་འདི་ཚོ་ཡག་པོ་དང་། ན་བཟའ་འདི་ཚོ་མཉམ་ཆ་འདི་ཚོ་དང་ཡུལ་ལྗོངས་འདི་ཚོ་དང་གང་ཅིའི་ཐོག་ནས་ཀྱི་དམིགས་བསལ་གྱི་ཟུར་དུ་ང་རང་འདོད་པ་ཆེན་པོ་རེ་ཞིག་ཡོད་རེད་བ། བྲིས་ཆ་རྙིང་པ་ག་འདི་འདྲ་ག་མཐོང་གི་འདུག་དེ་བྱས་ནས་ངས་བྲིས་བསྡད་ཡ་དེ་ཚང་མ་བྲིས་ཆ་རྙིང་པ་ཁོ་རང་བསྔོགས་ནས་འདི་ཁོ་རང་ང་ལ་ངས་དད་རྩིས་འདྲ་བོ་བྱེད་བསྡད་ཀྱི་ཡོད་བ། ཐང་ག་དེ་མགོན་པོ་ཕྱག་དྲུག་གི་ཐང་ག་རེད་བ། སྤྱིར་བཏང་ད་ཚོན་འདི་ཚོ་ག་ལ་གང་འཚམ་ཚར་ཚར་རེད། འདི་ནས་ང་ཚོ་ད་ཚོན་འདི་ཚར་བ་དང་ང་ཚོ་བཅད་རྒྱག་འགོ་ཚུགས་དུས་ཙམ་པ་ལ། གཤག་བཅད་དེ་བརྒྱབ་བྱས། འདི་ག་ལ་ཤམ་ཐང་འདི་ཚོ་ཕར་མདངས་སྐམ་པོ་རྒྱག་དགོས་རེད། ཡིན་ནའི་ད་དེང་སང་དུས་ཚོད་ལ་ཐང་ག་ཉམས་ཆག་ག་འདྲས་འགྲོ་གི་ཡོད་རེད་ཟེར་ན། ལས་ཀ་བྱེད་མཁན་ཁ་ཤས་ཀྱིས་ང་ཚོ་བྲིས་ཆ་ད་རྙིང་པ་འབྱོར་བ། བྲིས་ཆ་རྙིང་པ་ནང་ལོགས་ང་ཚོ་ཐང་གའི་ནང་ལོགས་ལ་ཚོན་མདངས་འདི་སྐམ་མདངས་ལབ་ཡ་དང་རློན་མདངས་ལབ་ཡ་དང་མདངས་གཉིས་རྒྱག་དགོས་རེད། ཨ་ནི་དེང་སང་ཤུགས་ཆེ་ག་རེ་བེད་སྤྱོད་བཏང་འདུག་རློན་མདངས་ཟེར་ཡ་འབྱོར་བ། རློན་མདངས་ལབ་ཡ་དེ་བེད་སྤྱོད་བཏང་བྱས་ཐང་ག་དེ་མགྱོགས་པོ་མགྱོགས་པོ་ཚར་དགོས་རེད། ཨ་ནི་ཐང་ག་ལ་འདི་གས་ཀྱི་ཞག་རྩི་སླེབས་ཐུབ་པ་མ་རེད། ཡིན་ནའི་ད་ངས་དེ་ལ་ག་རེ་ཡོད་ཟེར་ན་རེད་བ། སྤྱི་ཚོགས་རྙིང་པའི་འགྲོ་སྟངས་ཁོ་རང་ག་ལ་རློན་མདངས་གཅིག་བརྒྱབ་བྱས་འདི་ཚོ་ཚང་མ་ག་ལ་སྐམ་མདངས་ཡང་བསྐྱར་རྒྱག་དགོས་རེད། འདི་ཚོ་ཚང་མ་ཤ་འདི་ཚོ་ཚང་མ་སྐམ་མདངས་རྒྱག་དགོས་རེད། འདི་སྐམ་མདངས་འདི་གི་དུས་ཚོད་མང་པོ་འགོར་རེད་བ། འདི་རྒྱག་ཚར་ན་ཐང་ག་དེ་ལ་ཞག་རྩི་ཁོ་རང་ལོག་ཡ་རེད། འདི་ང་རང་ཚོ་བྲིས་ཆ་རྙིང་པ་ཁོ་རང་འགྲོ་སྟངས་རེད། མ་ཟད་སྐབས་དེའི་གླེང་མོལ་ཁྲོད་རྣམ་རྒྱལ་ལགས་ནས་ཐང་བྲིས་གཙོས་པའི་སྒྱུ་རྩལ་དང་ལག་ཤེས་རིགས་དེ་མི་ཚང་མས་ལས་སླ་པོའི་ཐོག་ནས་ཤེས་ཐུབ་པ་ཞིག་མིན་པར། གཙོ་བོ་སྒྱུ་རྩལ་དང་ལག་ཤེས་བྱེ་བྲག་པའི་ཐོག་ལ་ཐོག་མ་ཉིད་ནས་སོ་སོའི་དགའ་བ་དང་སྤྲོ་སྣང་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། རིམ་པས་སྒྱུ་རྩལ་དེའི་ཐོག་ལ་ཞུགས་པའི་རྗེས་སུ་ལམ་ལྷོང་ཡོང་མིན་ཞེས་པ་དེ་ནི་སོ་སོས་སྒྱུ་རྩལ་དེའི་ཐོག་ལ་རྩལ་ག་ཚོད་སྟོན་ཐུབ་མིན་ལ་རག་ལས་ཀྱི་ཡོད་པར་ངོས་འཛིན་ཞུ་གི་འདུག། གང་ཡིན་ཟེར་ན། འདི་ལག་ཤེས་ཟེར་མཁན་དེ་མི་ཚང་མ་གི་ཡོང་ཡས་ཟེར་ནས་ཁོ་ལ་ཁྱོད་རང་སྦྱང་དགོས་རེད། ཁྱོད་རང་ཤེས་ཀྱི་འགྲོ་གི་རེད་ཨེས་གལ་ཡོད་མ་རེད། ལག་ཤེས་ཟེར་མཁན་དེ་འདི་འདྲ་འདུག་བ། སོ་སོ་རང་གི་འདོད་པ་ཡོད་རྒྱུ་བྱས་རེད་བ། འདི་ག་ལ་སོ་སོ་གི་དུས་ཚོད་བཏོན་བྱས་འདི་ག་ལ་སྦྱངས་བྱས་ཨ་ནི་གཞི་ནས་འདི་ག་ལ་འགྲོ་བྱས་རེད་བ། ད་ཡག་པོ་བྱུང་མ་བྱུང་ལབ་ཡ་དེ་སོ་སོ་གི་རི་མོ་གི་སྒྱུ་རྩལ་དེ་ཡག་པོ་ཞིག་འདི་ག་ལ་རྣམ་པ་སྟོན་ཐུབ་མ་ཐུབ་ཞིག་ག་ལ་ད་རག་ལས་ཀྱི་ཡོད་རེད། སོ་སོ་གི་འདི་ག་ལ་ལྷག་བསམ་རྣམ་དག་བྱས་རི་མོ་འདི་ཁུངས་ལུང་ལྡན་པ་ཞིག་བཟོས་ཐུབ་པ་ར་བྱས་ན། འདི་ལ་ང་ཚོ་མི་ཚེ་གི་འདི་ག་ལ་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད་མ་རེད་ལ། ང་འདྲ་བོ་ཆ་བཞག་ན་ང་རང་ངོས་ཕྱོགས་ནས་ད་ལྟ་ལོ་འདི་ག་ཙམ་འགྲོ་ཚར་རེད་བ། འདི་ནང་ལོགས་ལ་ངས་གི་རི་མོ་འདི་ཚོ་སྤྱིར་བཏང་ང་རང་རི་མོར་དགའ་བོ་བྱས་རེད་བ། ཨ་ནི་རི་མོ་འདི་ཚོ་སོ་སོ་གི་བྲིས་དུས་ཙམ་པ་ལ་སོ་སོའི་ངོས་ཕྱོགས་ནས་གང་ཡོང་ཅི་ཡོང་མཛེས་ཆ་འདི་ཚོ་ག་ཚོད་བྱུང་བྱུང་སྤྱིར་བཏང་ང་རང་རྒན་གྱི་ཤེས་ཚོད་ཡོད་རེད། ཐང་ག་འདི་ཚོ་ག་ཚོད་མཛེས་པོ་བཟོས་ཐུབ་ནས་ག་རེད་བ། འདི་ག་ཙམ་གི་སོ་སོ་གི་མི་ཚེར་ཕན་ཡོན་ཡོད་རེད། དེ་ཡིན་དུས་ང་རང་ངོས་ཕྱོགས་ནས་རི་མོ་འདི་ངས་ག་ཚོད་བྱུང་བྱུང་ཡིན་ངས་སྤུས་དག་པོ་དང་ཡག་པོ་ཞིག་ངས་ཁུངས་ལུང་ལྡན་པ་ཞིག་བཟོས་ཐུབ་པའི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། འདི་ཡིན་ཙང་ཨ་ནི་མི་ཚོ་གིས་ཨ་ནི་དགའ་བོ་བྱེད་ཀྱི་རེད། གདན་ས་གསུམ་ཡིན་ནའི་ད་ལྟ་ངས་རི་མོ་ཤུགས་ཆེ་ང་ཚོ་ད་དགེ་ལུགས་ཁ་ཤས་བྱས་རེད་བ། གདན་ས་གསུམ་གྱི་ཤུགས་ཆེ་རེད་བ། ངས་ཟེར་ང་གོ་རེད། འདི་ག་རེ་ཟེར་ན་ངས་ཀྱི་རི་མོ་དེ་སོ་སོའི་ངོས་ཕྱོགས་ནས་ག་ཚོད་བྱུང་བྱུང་འབད་རྩོལ་བྱས་ནས་བཟོས་བསྡད་ཀྱི་ཡོད་རེད་བ། དེ་ད་ལྟ་བར་དུ་ངས་རྩིས་ཞིབ་འདྲ་བོ་ཆ་བཞག་ན། ད་ངས་དེ་ལ་ལས་ཀ་ཆེ་བ་དང་སེམས་ཁྲལ་ཡོད་མ་རེད། ད་སོ་སོ་བྱེད་མ་ཐུབ་རེད་མ་གཞི། དེ་ཡིན་དུས་ཙམ་པ་ལས་ཀ་སླེབས་བསྡད་ཀྱི་ཡོད་རེད། ད་དེ་འགྲོ་ན་ལྷ་བྲིས་ཅིག་རེད་ནས་སོ་སོ་གནས་ལ་སོ་སོའི་ངོས་ཕྱོགས་ནས་ལྷག་བསམ་རྣམ་དག་ག་ལ་ག་ཚོད་བྱུང་བྱུང་འབད་བརྩོན་བྱས་ནས་ཁོ་ཡག་པོ་ཅིག་སྤུས་དག་པོ་ཅིག་གང་ཡིན་ཟེར་ན་དེ་མ་འོངས་པ་སོ་སོ་གི་དེ་ཆོས་ཕྱོགས་ཅིག་ག་ལ་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་སོ་སོའི་ངོས་ཕྱོགས་ནས་ག་ཚོད་བྱུང་བྱུང་དེ་སྤུས་དག་པོ་ཅིག་དང་ཁུངས་ལུང་ལྡན་པ་ཞིག་བཟོས་ཐུབ་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག། ག་ཚོད་ཡག་ཡག་ཅིག་དང་མཛེས་མཛེས་བྲིས་པ་ཡིན་ན་ཡང་ཆོས་ཕྱོགས་ཀྱི་བྱ་བ་ཅིག་ལ་འགྲོ་གི་རེད་གསུང་ཡ་ཅིག་ཡོད་རེད་བ། ཡང་ང་ཚོ་ཚང་ཁ་ཤས་ཀྱིས་འདི་གསུང་གི་འདུག། ད་དཔེར་ན་ལྷ་སྐུ་བཟོ་མཁན་ཡིན་ནའི་རེད། ཡང་ཐང་ག་བྲིས་མཁན་ཡིན་ནའི་ཡང་ང་ཚོ་འདི་ཚོང་དང་འབྲེལ་བ་ཅིག་ཆགས་དུས་ཡང་ནི་སྡིག་པ་ཡོད་རེད་ལབ་ཞིག་འདུག། ངས་ཀྱིས་འདི་འདྲ་གོ་མྱོང་རེད་བ། འདི་ཐང་ག་དེ་ཚོང་དང་འདི་འདྲའི་སྒང་ལ་འབྲེལ་བ་བཞག་རྒྱུ་མེད་རེད། ངས་ཀྱི་རྩིས་གཞི་ལ་ངས་དེ་ཚོང་དང་ངས་དེ་འབྲེལ་བ་མཐོང་གི་མི་འདུག་བསམ་གྱི་འདུག། ཚོང་ཟེར་མཁན་དེ་ག་རེ་ཟེར་ན་རེད་བ། དཔེར་ན་ཆ་བཞག་ན་སྐུ་འདྲ་བོ་བྱས་ན་ཁོ་ཕ་ནས་ཉོས་ནས་འདི་བཙོང་ནས་འདི་ག་ལ་ཁེ་བཟང་དེ་ཟ་ནས་འདི་ཚོང་ཆགས་པ་རེད་བ། ད་ལྟ་དཔེར་ན་ཆ་བཞག་ན་དེང་སང་དུས་ཚོད་ལ་ད་ཐང་ག་བྲིས་མ་བཞག་ནས་ང་ཚོ་ཐང་ག་པར་གྱི་འདི་འདྲའི་རས་སྒང་ལ་པི་རིན་ཊི་བྱེད་རྒྱུ་འདི་འདྲ་ཡོད་རེད་བ། འདི་འདྲའི་པར་བསྐྲུན་ནས་ཚོང་མཁན་མང་པོ་ཡོད་རེད། འདི་ཚོ་ཡོད་ནས་ཀྱི་འདི་ཚོང་ག་འགྲོ་གི་རེད། གང་ཡིན་ཟེར་ན་ཕ་ནས་པར་བཏོན་བྱས་དེ་ལ་ཚོང་དེ་པེ་ཤ་སྣོན་པ་བྱས་ནས་ཁོ་བཙོང་བསྡད་ཀྱི་རེད་བ། ད་ང་ཚོའི་འདྲ་བོ་ཆ་བཞག་ན་དེ་ཐང་ག་དེ་ངས་ཚོང་ག་ལ་ངས་བརྩི་གི་ཡོད་ས་མ་རེད་དྲན་གྱི་འདུག། གང་ཡིན་ཟེར་ན་འདི་སོ་སོ་རང་གི་དུས་ཚོད་བཏོན་བྱས་སོ་སོ་རང་གི་འདི་ག་ལ་དཀའ་ལས་ཤུགས་ཆེན་པོ་བརྒྱབ་བྱས། འདི་བཟོས་བྱས་འདུག། འདི་ངས་ཚོང་ག་ལ་འབྲེལ་བ་ཆགས་ཀྱི་ཡོད་ན་མེད་ན་ད་འདི་ང་རང་གི་ཡང་འདིར་བཤད། ད་ལྟ་ཁྱུག་ཅིག་གསུངས་སོང་། དེང་སང་ང་ཚོ་ཅིག་པར་འདི་འདྲའི་བཏོན་ཨ་ནི་ཡང་ཐང་ག་གི་རྣམ་པ་འདྲ་བོ་བཟོས། ད་དེ་དེང་སང་འཕྲུལ་ཆས་ཡར་རྒྱས་འགྲོ་དུས་ཡང་ཚོང་གི་ཐོག་ནས་འདི་ཤུགས་ཆེན་པོ་ཞིག་དར་གྱི་འདུག། འདི་གི་ཅོ་ཅོ་ཡིན་པ་ཡིན་ན་སྲོལ་རྒྱུན་རང་གི་ཐོག་ནས་ཕྱག་ལས་གནང་བསྡད་མཁན་ཅིག་རེད་བ། འདི་གི་ཤུགས་རྐྱེན་ག་ཚོད་ཐེབས་ཀྱི་འདུག། ཤུགས་རྐྱེན་ད་ཐེབས་པོ་ཡིན་པར་འདི་ང་ཚོ་གསལ་པོ་རེད་ར། གཉིས་ནི་ངས་ཤུགས་རྐྱེན་ལས་ལྷག་པ་ར་ངས་ཉམས་ཆག་ག་ལ་ཤུགས་ཆེན་པོ་རྣམ་པ་མཐོང་གི་འདུག། གང་ཡིན་ཟེར་ན། ཕྱིས་སུ་ད་མི་ཚོ་གོང་མི་ཚོ་རྣམ་པ་ཚོ་གི་དང་དང་གཟིགས་བསྡད་ཀྱི་ཡོད་རེད། ཚང་མ་གོང་ཁེ་བོ་ཞིག་དང་སྟབས་བདེ་བོ་ཞིག་འདི་འདྲའི་ག་ལ་འགྲོ་བསྡད་ཀྱི་ཡོད་རེད་བ། འདི་འདྲའི་ག་ལ་འགྲོ་དུས་ཙམ་པ་ལ་པར་འདི་གོང་ཁེ་བོ་ཞིག་འདུག་ཙམ་པ་ལ་ཁོ་ག་ལེ་ག་ལེ་འདི་ཚང་མ་འདི་མི་ཚང་མ་འདི་ག་ལ་འགྲོ་བཞག་པ་ར་བྱས་ན། ཁོ་རི་མོ་འབྲི་མཁན་དེ་ག་ལེ་ག་ལེ་ཉུང་བ་འགྲོ་བྱས་ཉམས་ཆག་འགྲོ་བའི་རྣམ་པ་ད་ཡིན་པ་རེད་ད། ཁོ་ཚོའི་དེ་ཚོང་དེ་ཤུགས་ཆེན་པོ་ཞིག་འགྲོ་དུས་ཙམ་པ་ལ་ག་ལེ་ག་ལེ་རི་མོ་འབྲི་མཁན་ལ་ལས་ཀ་མེད་པ་ཆགས་ཀྱི་ཡོད་རེད། རི་མོ་འབྲི་མཁན་ལ་ལས་ཀ་ག་གེ་ཟིག་མེད་པ་ཆགས་ན་རོ། དེ་ག་ཟིག་རི་མོ་འབྲི་མཁན་དེ་ག་ལེ་ག་ལེ་རྫོགས་འགྲོ་བའི་ཁ་ཤས་ཤོར་བ། སྟོང་པ་ཆགས་འགྲོ་བའི་དེ་གི་ཕལ་ཆེར་ཁ་གསལ་པོ་འགྲོ་གི་རེད། རྣམ་རྒྱལ་ལགས་ཀྱིས་བྲིས་པའི་སྐུ་ཐང་མང་ཆེ་བ་ས་གནས་སུ་ཡོད་པའི་གདན་ས་གྲྭ་ཚང་ཁག་ནས་གཟིགས་ཀྱི་འདུག་ལ། ཁག་ཅིག་ཕྱི་རྒྱལ་ལ་བཏང་བ་དང་། ལྷག་པར་དུ་སྐུ་ཐང་མི་ཉུང་བ་ཞིག་ངོ་ཤེས་འབྲེལ་ཡོད་སོགས་བརྒྱུད་དེ་བོད་ནང་ལ་ཡང་བཏང་གི་འདུག། གདན་ས་གསུམ་ག་ཅིག་ངའི་རྩ་ལ་ད་ཤུགས་ཆེན་པོ་རུ་སླེབས་ཀྱི་ཡོད་རེད་བ། ད་མི་སྐྱ་གི་འདྲ་བོ་ཆ་བཞག་ན་ད་ཏོག་ཙམ་ཉུང་ཉུང་འགྲོ་གི་རེད། བརྒྱ་ཆ་ལ་ཆ་བཞག་ན་90རྩིས་གཞི་དེ་གདན་ས་གསུམ་ག་ཅིག་ལས་ཀ་ལས་ཀྱི་ཡོད་རེད། བརྒྱ་ཆ་2-3ཅིག་མི་སྐྱ་ག་ཅིག་ལས་ཀྱི་ཡོད་རེད། འདི་ལྷག་མ་དེ་ཕྱི་རྒྱལ་ཡུལ་གྲུ་ཁག་འདི་བ་ནས་ལས་ཀྱི་ཡོད་རེད། དེ་ནས་དམིགས་བསལ་གྱི་ངའི་ཐང་ག་འདི་ཚོ་བོད་ལ་ཤུགས་ཆེན་པོ་འགྲོ་གི་ཡོད་རེད། ད་ལྟ་ངའི་གི་རི་མོ་འདི་འདྲ་ཁ་ཤས་ཚུར་ཕ་ནས་ཚུར་པར་ཚུར་བཏང་བྱས་རེད་བ། འདི་བྲིས་མཁན་དེ་ལྷོ་ཕྱོགས་གཞིས་ཆགས་ཡོད་རེད། འདི་ལ་ང་ཚོ་ཐང་ག་འདི་འདྲ་ཞིག་མངགས་ཀྱི་ཡིན་ཟེར་ནས་ངའི་རི་མོ་ཚུར་འཁྱེར་ཡོང་པར་འདུག་ཟེར་ནས་ འདི་བྲིས་མཁན་དེ་སུ་རེད་ཧ་གོ་ཡོད་ལ་འདི་གས་བྱུང་མཁན་དེ་ཡོད་གནས་ཚུལ་དེ་འདྲ། དཔེར་ན་ང་ཚོ་བོད་ཕྱི་ནང་གཉིས་ལ་རྒྱང་ཐག་རིང་པོ་རེད་གསུང་གི་ཡོད་རེད། དཔེར་ན་ཅོ་ཅོ་ཡིན་ན་ད་རི་མོ་གི་སྒྱུ་རྩལ་འདི་བརྒྱུད་ནས་འབྲེལ་བ་ག་ལ་གང་འཚམ་ཅིག་མཐུད་ཐུབ་དོ། ལགས། འདི་ལ་སོ་སོའི་ཚོར་བ་འདྲ་བོ་ག་འདྲ། སྤྱིར་བཏང་ང་ཚོ་ད་སྐྱེས་ས་དེ་རྒྱ་གར་ལ་ཡིན་ནའི་གི་ད་སོ་སོ་གི་ཚོར་བ་དེ་ད་ངོ་མ་དེ་ང་རང་ཚོ་ད་བོད་ལ་ཡིན་པ་རེད་བ། དེ་ཡིན་སོ་སོ་བོད་ལ་སླེབས་མ་ཐུབ་ནའི་གི་ང་རང་གི་རི་མོ་དེ་ཐང་གའི་རི་མོ་དེ་བོད་ལ་ཤུགས་ཆེན་པོ་སླེབས་དུས་ཙམ་པ་ང་ལ་དེ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་འདུག། གཞན་ཡང་སྐབས་དེའི་བཀའ་མོལ་ཁྲོད་རྣམ་རྒྱལ་ལགས་ནས་དེ་སྔ་ཐང་བྲིས་སྒྱུ་རྩལ་ཐོག་ལ་སློབ་སྦྱོང་གནང་སྐབས་དང་ཕྱིས་སུ་སྒྱུ་རྩལ་དེའི་ཐོག་ནས་དངོས་སུ་ལས་དོན་ལ་ཞུགས་སྐབས་སོགས་སུ་དཔལ་འབྱོར་མཁོ་སྒྲུབ་དང་གོ་སྐབས་ཡོད་མིན་སོགས་ཀྱི་དཀའ་སྡུག་སྣ་ཚོགས་མྱངས་པ་ཁག་ཅིག་དྲན་གསོ་གནང་སོང་ལ། ད་ཆ་རྣམ་རྒྱལ་ལགས་ནས་དེ་སྔ་སོ་སོས་མྱངས་པའི་དཀའ་སྡུག་དེ་འདྲ་གཞན་ལ་མི་འཕྲད་པའི་ཆེད་དུ་སྤྱི་ཚོགས་ནང་ལ་ཐང་བྲིས་སྒྱུ་རྩལ་ཐོག་ལ་དོ་དབྱིངས་ཡོད་མཁན་གྱི་གཞོན་སྐྱེས་ཚོ་ལ་རིན་མེད་ཐོག་ནས་སློབ་ཁྲིད་གནང་གི་འདུག། དང་པོ་ཉིད་ལ་སོ་སོ་གི་ལག་ཤེས་དེ་ཡོད་པ་ཙམ་གྱིས་ད་དེ་ང་ཚོ་ངོ་སྤྲོད་མེད་ཙང་ཨ་ནི་དེར་ལས་ཀ་རག་ཡ་དཀའ་ལས་ཁག་པོ་ཞིག་འདུག་བ། ལས་ཀ་རག་ཡ་ཆེད་དུ་ལ་ཨ་ནི་ང་ཚོ་ཕར་ཚུར་ངོ་སྤྲོད་བྱས་ལ་ཨ་ནི་ངས་ཀྱི་ད་ཐང་ག་གོང་ཁེ་པོ་ཁེ་པོ་དེ་འདྲ་མང་པོ་ཞིག་བྲིས་མྱོང་། མཚམས་མཚམས་ང་རང་འདི་ལ་ད་རི་མོ་སྦྱང་མཁན་དང་ལས་ཀ་བྱེད་མཁན་ཕྲུ་གུ་མང་པོ་ཡོད་ཙང་ཨ་ནི་འདི་ལ་བསྡད་ས་དང་འདི་འདྲའི་སྒང་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་སོང་། འདི་བ་ང་ཚོ་ཕྱི་ལོགས་འདི་བ་ང་ཚོ་ཁང་པ་གཡར་བྱས། ཡང་འདིར་ཁང་པ་དེ་ལ་ང་ཚོ་མ་གནས་པ་བྱས། འོ་འདི་འདྲའི་སྒང་ལ་ང་དཀའ་ངལ་འདྲ་མི་འདྲ་མང་པོ་ཞིག་འཕྲད་སོང་བ། ད་ལྟ་ང་རང་རྩིས་གཞི་དེ་ད་འདི་བ་དེ་ཚོང་ཁང་གཉིས་རེ་ཞིག་བརླག་བྱས་ད་འདི་བ་ད་ལྟ་འདུག་འགྲོ་བསྡད་ཡོད་རེད། སྤྱིར་བཏང་འདི་འདྲ་བོ་ཆ་བཞག་ན་ར་གནས་བརྟན་16་དཀྱིལ་འཁོར་རེད། གནས་བརྟན་16་ཡོད་ཚར་ཞུ་ལ་ང་ཚོ་ཐུབ་དབང་དེ་དགོས་ཡ་གལ་ཆེན་པོ་རེད། ཐུབ་དབང་གཙོ་འཁོར་གསུམ་བྱས། འདི་མཐའ་ལ་གནས་བརྟན་16་གང་ཚང་ཡོད་རེད་བ། དཀྱིལ་འཁོར་གྱི་མཐའ་ལ་རྒྱལ་ཆེན་བཞི་དེ་བྱས། འདི་མཐའ་གི་ང་ཚོ་ཡུལ་ལྗོངས་ག་ཅིག་དངོས་གནས་བྱས་ན་འདི་འགྲོ་སྟངས་ང་ཚོ་བོད་པའི་གི་ལ་ཐང་ཁྲོམ་ལ་རེད་བ། ཐང་ཤིང་ལ་དེ་ཚོ་མ་དེ་ཤིང་ག་ཅིག་དགོས་རེད། ད་འདི་ང་ཚོ་ཤིང་ག་ཅིག་བེད་སྤྱོད་བྱས་པ་རེད་ཟེར་ན། འདི་ཐང་ག་ཆེན་པོ་ཆེན་པོ་བྲིས་དུས་ཙམ་པ་ལ་འདི་ཤིང་འདི་ཡར་མར་སྐྱོག་དགོས་རེད། སྐྱོག་དུས་ཙམ་ང་ཚོ་ལྕགས་ཁོ་རང་བེད་སྤྱོད་བཏང་དགོས་རེད་བ། འདི་གི་ཐང་ཁྲོམ་ཁོ་རང་ང་ཚོ་དེང་སང་ལྕགས་རེད་བྱས། འདི་ག་ལ་རས་དཀར་པོ་དཀར་རྐྱང་བྱས། འདི་ག་ལ་ང་ཚོ་ས་བྱུག་དགོས་རེད། ས་དཀར་པོ། ས་དཀར་པོ་ནང་ལོགས་ལ་ང་ཚོ་ཀོ་པིང་མདུན་ལ་བྱུག་རྒྱབ་ལོགས་ལ་བྱུག་ང་ཚོ་འདི་ཤུགས་ཆེན་པོ་ཕར་འཐེན་ཞིག་རེད། འཐེན་ནས་འདི་རྗེས་ལ་ང་ཚོ་ཡར་མར་འདི་རས་གཞི་འདི་འུར་པང་ཅིག་ག་ལ་འཁྱེར་ནས་འུར་རྡོ་ཅིག་འཁྱེར་ནས་འདི་ག་བརྡར་དགོས་རེད། ཕན་ཚུན་རྒྱབ་མདུན་གཉིས་ཀྱིས་ཡག་པོ་ཞིག་བརྡར་བྱས། འདི་རྗེས་ལ་གཞི་ནས་ང་ཚོ་འདི་ཐང་ག་འདི་བྲིས་ལོག་ཡ་ཆགས་དགོས་རེད། འདི་ཁོ་རང་ལ་འགྲོ་སོང་འདི་འདྲ་ང་སྤྱིར་བཏང་གི་ཚོན་དང་འདི་འདྲ་རས་དང་ཅིག་ཡོད་ར། དེ་ཚོ་ད་འགྲོ་སོང་ཞེ་པོ་ཞེ་པོ་འདི་འགྲོ་གི་མ་རེད་རོ། ད་འདི་ག་ལ་འགྲོ་སོང་ཤུགས་ཆེ་འགྲོ་འདི་ང་ཚོ་ད་ལྟ་གསེར་ཁ་ཅིག་འགྲོ་སོང་འགྲོ་གི་རེད། གསེར་འགྲོ་ཆ་ཟེར་ན་སྔོན་མ་ང་ཚོ་སྦྱང་བའི་སྐབས་སུ་ལ་གསེར་ཏོ་ལ་ལ་སྒོར་མོ་7000་རེད། ད་ད་ལྟའི་རྩིས་གཞི་དེ་ལ་གསེར་ཏོ་ལ་སྒོར་མོ་80000་རེད། དེ་བྱས་ནས་ད་གསེར་ཁོ་རང་འགྲོ་སོང་ཆེན་པོ་ཡོད་རེད་བ། འདི་ག་ང་རང་ཚོ་ད་ཕྲུ་གུ་གླ་ཆ་ཡོད་རེད་བ། དེ་འདྲ་བྱས་ནས་ད་འགྲོ་རོགས་ང་ཚོ་ཁྱོན་བསྡོམས་ནས་འགྲོ་སོང་དེ་ཨོ་སི་རེ་ཞིག་འགྲོ་གི་རེད། ནས་ད་ལྟ་དེ་ཆེན་པོ་ལབ་ན་དེ་ཆེན་པོ་ད་གང་ཡང་མ་རེད། ག་ཅི་ཟེར་ན་ཁ་སང་སྔོན་མ་ངས་གི་ང་རང་ཚོ་བོད་ཀྱི་ལོ་རྒྱུས་ཁོ་རང་ལ་ངས་ཐང་ག་ཆེན་པོ་ཞིག་བྲིས་ཚར་རེད། ང་ཚོ་ད་ལྟ་སྒོ་མང་གྲྭ་ཚང་གི་ཆོས་ར་ནང་ཡོད་རེད། ཐང་ག་ཁོ་རང་གི་ཆེ་ཆུང་འབྱོར་བ་ང་ཚོ་ཕལ་ཆེར་ཁང་པ་ཐོག་བརྩེགས་གཉིས་དང་ཕྱེད་ཀ་ཙམ་ཞིག་དེ་འདྲའི་མེ་ལོང་གཉིས་ང་ཚོས་བྲིས་རེད། འོ་འདི་འདྲ་ཅིག་བྲིས་བཞག་རེད། བྲིས་ཡོད་རེད། མ་གི་ལ་སྤྱིར་བཏང་ངའི་རྩ་ལ་ད་ལྟ་ཕྲུ་གུ་16 17་ཙམ་ཡོད་རེད་བ། ཕྲུ་གུ་ཁ་ཤས་དེ་ཉིད་ནས་ཡང་སོ་སོ་སོ་ལག་ཤེས་སྒང་ལ་ག་ཚང་ག་ཚང་ད་འགྲིག་སོང་བསམ་ནས་ཨ་ནི་ཡང་སོ་སོ་རང་མགོ་ཐོན་ནས་སོ་སོ་རྐང་པ་སྒང་ལངས་བསྡད་མཁན་དེ་འདྲ་མང་པོ་བྱུང་ཡོད་རེད། སྦྱང་མཁན་ནང་ལོགས་ལ་བོད་པ་ག་ཚོད་ཙམ་འདུག། བོད་པའི་གཞོན་སྐྱེས་ཏོག་ཙམ་ཏོག་ཙམ་སླེབས་ཀྱི་རེད་བ། ཡིན་ནའི་ད་ལྟ་ཤུགས་ཆེ་དེ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་མ་གཞི་སླེབས་ཐུབ་མི་འདུག་བ། སྔོན་མ་ཡིན་ན་ང་ཚོ་དྷ་རམ་ས་ལ་གཡས་གཡོན་ལ་རེད། ད་གཞིས་ཆགས་ཁག་ལ་ང་ཚོ་བོད་པ་ཐང་ག་བྲིས་མཁན་མང་པོ་ཡོད་རེད་བ། དེང་སང་ཐང་ག་བྲིས་མཁན་ཞེ་དྲག་མཐོང་ཡ་མི་འདུག་ད་མང་ཆེ་ཧི་མ་ལ་ཡ་གི་རི་རྒྱུད་མི་དེ་འདྲའི་མང་པོ་ཐོན་ཡོང་གི་འདུག་ང་ཚོ་དེ་ཡང་འདིའི་ཐོག་ལ་ཅོ་ཅོ་གཟིགས་ཚུལ་རོ་ག་རེ་ཡིན་ན། སྤྱིར་བཏང་ཐང་ག་བྲིས་ཡས་དེ་ཤུགས་ཆེ་འགྲོ། ད་ང་ཚོ་མི་ཚང་དེ་ཉམ་ཆུང་བ་དང་དེ་འདྲའི་གི་ཤ་སྟག་མ་གཞི་འདི་ག་ལ་ལག་ལེན་བསྟར་ཐུབ་མི་འདུག་ཨ་ནི་སོ་སོ་དཔལ་འབྱོར་ཡོད་མཁན་འདྲ་བོ་ཆ་བཞག་ན་འདི་ལ་ཆ་རྐྱེན་འདྲ་མ་འདྲ་མང་པོ་ཞིག་སྤྲོད་ནས་ཕྱི་ལོགས་འདི་བ་འདི་བྱེད་བཞག་པ་རེད་བ། ད་མི་ཚང་ཏོག་ཙམ་ཉམ་ཆུང་བ་དེ་ཚོ་ཨ་ནི་ཕྲུ་གུ་དེ་ཚོ་རི་མོ་དགའ་བོ་དེ་ཚོ་ཡིན་ན་ཁོ་ཚོ་ད་འདི་ག་ལ་རི་མོ་དེ་མུ་མཐུད་ནས་ཏོག་ཙམ་སྦྱང་ཡ་ཐབས་ཤེས་འདྲ་བོ་བྱས་དང་ཅིག་ཡོད་རེད་བ། འོ་འདི་འདྲ་བྱེད་ཀྱི་འདུག་བ། དེ་ནས་ད་ང་ཚོ་བོད་ཁྱིམ་གྱི་ཕྲུ་གུ་དེ་འགྲེལ་བཤད་རྒྱག་པ་རེད་བྱས་ན་ཁོ་ཚོ་ཕྲུ་གུ་གཉིས་རེད། ཁ་སང་ཉི་མ་བོད་ཁྱིམ་འགན་འཛིན་གྱི་འདུག་ཁོ་ཚོ་རི་མོ་མ་འོངས་པ་འཛིན་གྲྭ་12་ཐོན་ནས་མ་འོངས་པ་ཁོ་ཚོ་རི་མོ་གི་མཐོ་སློབ་སྒང་ལ་འགྲོ་ཡ་རེད། དེ་ཡིན་དུས་ཙམ་པ་ལ་ཁྱེད་རང་སྐུ་མཁྱེན་འདི་ག་ལ་ལམ་སྟོན་རོགས་བྱེད་རོགས་བྱེད། རི་མོ་གི་ལ་ཏོག་ཙམ་ཅིག་ཁྲིད་རོགས་བྱེད་ལབ་ནས་ངའི་རྩར་བཞག་པ་རེད། ཁོ་ཚོ་འདྲ་བོ་ཆ་བཞག་ན་ངས་ད་རི་མོ་གི་མགོ་འདྲ་བོ་ཁྲིད་བྱས། ད་ལྟ་མཐོ་སློབ་ལ་ཕར་ཐོན་བྱས་ད་ལྟ་ཁོ་རང་ཚོ་ཡག་པོ་ཆགས་བསྡད་ཡོད་ས་རེད་ཞེ་དྲག་ཅིག། དེ་ནས་ངས་འདི་ཅིག་ག་ནས་ཞུ། ད་ཅི་ཁོང་ལ་ཁྱུག་ཅིག་གསུངས་སོང་། དཔེར་ན་ཁ་སང་ཅོ་ཅོ་ཉེ་ཆར་དྷ་རམ་ས་ལ་ཚོགས་འདུ་ལ་ཕེབས་སོང་། ལགས། དེ་དུས་སྒྱུ་རྩལ་བ་ད་ག་ལ་གང་འཚམ་ཞིག་ཕེབས་ཡོད་རེད། ང་རང་ཚོ་བཙན་བྱོལ་ནང་ལོགས་ནས་རོ། ལགས། དེ་དུས་རྣམ་པ་ཚོ་ཅིག་བསམ་ཚུལ་འདྲ་བོ་ག་རེ་འདྲ་བོ་བྱུང་སོང་། དཔེར་ན་ད་མ་འོངས་པ་ལ་ད་སྒྱུ་རྩལ་རང་གི་ཐོག་ལ་དཔེར་ན་སྐབས་དེ་དུས་ད་སྒྱུ་རྩལ་བ་འཛོམས་ཡག་གི་ཚོགས་འདུ་དེ་ཕལ་ཆེར་ང་ཚོ་སྒྲིག་འཛུགས་ནས་གོ་སྒྲིག་བྱས་དང་པོ་འདྲ་བོ་ཆགས་སོང་། ལགས། ད་སྒྱུ་རྩལ་བ་གཞན་པ་གི་ཐོག་ལ་ངས་དེ་ག་ང་བཤད་མེད་རེད་བ། ད་ང་རང་གི་རི་མོ་སྒང་ཆ་བཞག་ན། ད་ལྟ་ཆོས་རིག་ལས་ཁུངས་ནས་འདུག་ཐུགས་ཁུར་བཞེས་ནས་འདུག་ང་ཚོ་ལ་གོ་སྐབས་སྤྲད་དེ་ལ་ང་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། གང་ཡིན་ཟེར་ན་ང་ད་ལྟ་རི་མོ་བྲིས་ནས་ལོ་འདི་ག་ཙམ་འགྲོ་སོང་། འདི་ནང་ལོགས་འདི་འདྲའི་འབྲེལ་བ་དམིགས་བསལ་བྱེད་མཁན་འདི་འདྲ་ད་ལྟ་བར་བྱུང་མ་སོང་ཞུ། ཨ་ནི་ཡ་གི་ང་ཚོ་ཚོགས་འདུ་ལ་བཅར་དུས་ཙམ་པ་ལ་ད་ང་རང་ངོས་ཕྱོགས་ནས་ད་སོ་སོ་གི་རི་མོ་བྲིས་མཁན་ཞིག་ག་ནས་ག་རེ་ཞུ་བ་ཡིན་ཟེར་ན། ང་ཚོ་གི་བསམ་ཚུལ་འདི་ན་ག་རེ་ཞུ་བ་ཡིན་ཟེར་ན་ར། གལ་སྲིད་རི་མོ་འདི་གནས་དགོས་ཀྱི་ཡོད་ན་ཨ་ནི་འདི་རི་མོ་འདི་གི་ཐོག་ལ་གོ་རྟོགས་ཤུགས་ཆེན་པོ་སྤེལ་དགོས་པ་གལ་ཆེན་པོ་མཐོང་གི་འདུག་ཟེར་བ། ཨ་ནི་འདི་མ་ཚད། ད་ལྟ་འདི་བ་ང་ཚོ་སློབ་གྲྭ་ཁག་འདི་བ་ལ་སྤྱི་བཏང་གི་ཀློག་དེབ་འདི་ཚོ་ནང་ལ་ཡོད་རེད་དེ། ཡིན་ནའི་ཁོ་མི་དངོས་སུ་ཁོ་རང་སྐད་བཏང་བྱས་འདིའི་ཐོག་ལ་ཟབ་སྦྱོང་འདྲ་བོ་སྤྲད་ནས་ངོ་སྤྲོད་འདྲ་བོ་ཞིག་ཐང་གའི་ཐོག་ལ་གོ་རྟོགས་འདྲ་བོ་ཞིག་སྤེལ་ཐུབ་ན། འདི་དང་མཉམ་དུ་ལ་ད་ལྟ་ང་ཚོ་དེ་ལ་གཞིས་ཆགས་ཁག་ནང་ལོགས་ལ་ནང་ཆོས་ངོ་སྤྲོད་འདུག་གོ་སྒྲིག་ཞུ་གི་ཡོད་རེད་བ། ནང་ཆོས་ངོ་སྤྲོད་དེ་གཅིག་པོ་མ་ཡིན་པ་འདི་མཉམ་དུ་ལ་ནང་ཆོས་ངོ་སྤྲོད་མཉམ་དུ་ལ་རེད་བ། བོད་ཀྱི་སྐུ་འདི་ཚོ་ཁུངས་ལུང་ཨ་ནི་བྱུང་སྟངས་ག་འདྲས་བྱུང་ཡོད་མེད་འདི་ཚོ་ཐོག་ལ་གི་ཏོག་ཙམ་མི་མང་སྒང་ལ་གོ་རྟོགས་སྤེལ་ཐུབ་ན། འདི་ཕན་ཡོན་ཆེན་པོ་ཡོང་ས་རེད་ཟེར་ངས་འདི་ཞིག་ཞུས་ཡིན་རོ། འདི་གང་ཡིན་ཟེར་ན་མི་སྐྱ་དང་མི་སྐྱ་རེད། དགེ་འདུན་པ་རེ་ཟུང་རེ་ཟུང་གི་ཡོད་རེད་རོ། ང་ཚོ་སྐུ་ངོ་མ་ཤེས་མཁན་འདི་འདྲ་ཡོད་བྱུང་གི་རེད། ང་ཚོ་འདི་བ་མཚམས་མཚམས་རྣམ་གྲོལ་གླིང་འདི་བ་ལ་སྐུ་ཐང་ཆེན་པོ་འདི་འདྲ་མཇལ་ག་ཡོད་རེད། མི་ཚོ་འདུག་ཕེབས་ཀྱི་རེད། མགྱོགས་པོ་མགྱོགས་པོ་ཕེབས་བྱས་ཕེབས་སྐུ་ཐང་མཇལ་གྱི་རེད། སྐྱབས་སུ་མཆི་ལ་ཕྱག་གསུམ་འཚལ་ཚུར་རང་ཅག་སླེབས་ཀྱི་རེད། ཡིན་ནའི་ཁོ་རང་མི་ཁ་ཤས་ཁ་ཤས་ཧ་གོ་གི་མ་རེད། སྐུ་དེ་ག་རེ་ཡིན་མིན། ད་ལྟ་སྐུ་ཐང་ངོ་ཤེས་ཀྱི་མི་འདུག་ཟེར་ཆོག་ར། ད་དེང་སང་བོད་མི་སྐྱ་ཆེ་ད་དགེ་འདུན་ནང་རེ་ཟུང་ཡོད་རེད་བ། དཔེར་ན། དེ་ངོ་ཤེས་ལ་ཐབས་ལམ་འདྲ་ག་རེ་ཡོད་རེད། ཐབས་ལམ་དེ་ག་རེ་ཡོད་རེད་ཟེར་ན། ང་ཚོ་དེ་གཞིས་ཆགས་ནང་ལོགས་ལ་འགྲོ་ཆ་བཞག་ན། ནང་ཆོས་ངོ་སྤྲོད་འདུག་གོ་སྒྲིག་ཞུ་གི་ཡོད་རེད། འདི་དང་མཉམ་དུ་ལ་མཚམས་རེ་མཚམས་རེ་ང་ཚོ་སྐུ་ཐང་འདི་ཚོ་སྐོར་ཐོག་ལ་འགྲེལ་བཤད་སྐྱོན་ཡ་དང་། དཔེར་ན་ཆ་བཞག་ན་སྤྱན་རས་གཟིགས་འདྲ་བོ་ཆ་བཞག་ན་སྤྱན་རས་གཟིགས་དེ་ག་འདྲས་བྱུང་མ་བྱུང་ར་དང་། སྤྱན་རས་གཟིགས་ང་ཚོ་ཕན་ཡོན་ག་རེ་ཡོད་མེད་དང་། འདི་འདྲའི་ཐོག་ལ་ང་ཚོ་མི་མང་ཚོ་ལ་གསལ་བཤད་འདྲ་བོ་ཏོག་ཙམ་གནང་ཐུབ་ན་འདི་ངས་ཕན་ཡོན་ཆེན་པོ་ཡོད་རེད་བསམ་གྱི་འདུག། ད་སུ་ཇུ་ད་ལྟ་མ་གིར་ལས་ཀ་བྱེད་མཁན་ག་རང་ཙམ་ཞིག་འདུག་ཨ། ཁོ་ཚོ་ཆུང་དུས་ནས་དེ་སྦྱངས་ནས་མ་གིར་ལས་ཀ་བྱེད་ཀྱི་ཡོད་རེད་ག་འདྲ་རེད། ཁ་ཤས་སོ་སོ་ཟུར་དུ་སྦྱངས་བྱས་ངའི་རྩ་ལ་ཉམས་མྱོང་ཆེད་དུ་འདུག་སླེབས་མཁན་ཡོད་དེ་འདྲ་ཡོད་རེད། ཨ་ནི་ཤུགས་ཆེ་འགྲོ་དེ་ང་རང་རང་རྩ་ནས་འགོ་ནས་ཕྱིན་ནས་འདུག་ང་ཚོ་སྐྱ་རིས་ནས་ཕྱིན་ནས་སྦྱངས་ནས་ད་ལྟ་འདུག་ཤེས་ཀྱི་འདུག་ངས་འདི་འདྲ་ཁ་ཤས་ཡོད་རེད། སྐབས་དེར་རྣམ་རྒྱལ་ལགས་ཀྱིས་ཐང་བྲིས་ཁང་དུ་ལྟ་སྐོར་དང་ལྷན་དུ་སློབ་མ་ཁག་ཅིག་དང་ཁ་བརྡ་བྱས་པའི་སྐབས་ལ་ཡང་ཐང་བྲིས་སྒྱུ་རྩལ་ཐོག་ལ་སློབ་སྦྱོང་བྱེད་རྒྱུའི་གོ་སྐབས་བྱུང་བ་དེ་ལ་དགའ་ཚོར་ཆེན་པོ་གནང་གི་འདུག། མིང་བསྟན་པ་ཡིན། ཨ་ནི་ང་ཕ་ཡུལ་མེན་ཏོག་ནས་ཡིན། ད་ནངས་པ་དེ་དགེ་ལགས་བ་ལ་དེ་ལས་ཀ་བྱས་ནས་ལོ་5་ཙམ་འགྲོ་གི་ཡོད། ཉམས་མྱོང་ཆེ་ཤོས་ལ་ད་དེ་མེན་སྤྱན་འབྱེད་བྱེད་ཡ་དང་ནི་གསེར་རི་རྒྱག་ཡ་དེ་འདྲ་ཡོད། འདི་འོག་དེ་ཉམས་མྱོང་མང་བ་བྱུང་དེ་འདྲ་བྱུང་སོང་། ཨ་ནི་ལོ་2་དང་ཕྱེད་ཀ་ཙམ་ཨེས་ཀེ་ཅིང་སྦྱངས་ནས་དགེ་ལགས་བ་ལ། འདི་རྗེས་ནས་ལོ་2་ཙམ་ཚོན་བཏང་ཡ་དང་ནི་སྤྱན་འབྱེད་རྒྱག་ཡ་གསེར་རི་རྒྱག་ཡ། ད་ཁྱོན་བསྡོམས་ད་ལོ་4་5་ཙམ་འགྲོ་གི་རེད། ད་ལོ་5་ཙམ་ནང་། ངའི་མིང་ལ་པད་མ་རྡོ་རྗེ་ཡིན། ཐང་ག་ཡང་འདྲ་མི་འདྲ་བྲིས་ཡ་གོ་སྐབས་ཡག་པོ་རག་སོང་ར། ཨ་ནི་སིག་དེ་ཡང་སི་ཀེ་ཅིང་དང་ཨ་ནི་སྤྱན་འབྱེད་བྱེད་ཡ་དང་ཨ་ནི་གསེར་རི་རི་མོ་དེ་ཚོ་ཡག་པོ་ཤེས་ན་ཨ་ནི་དེ་ལག་པ་ཡག་པོ་འདྲ་བོ་རྩིས་དང་། ད་དེ་སྦྱང་མཁན་ཁྲོད་ན་ཨ་ནི་མུ་མཐུད་ནས་སྦྱང་ཡ་རེད་ཤག་ཨ་ནི་ཕྱེད་ཀ་སྦྱང་ཨ་ནི་དཀྱིལ་མ་བརླག་འགྲོ་འགྲོ་བྱེད་དང་ཨ་ནི་འོ་འདི་འདྲ་བོ་བྱས་མི་འདུག་ཨ་ནི། ཁོ་རང་ད་ལྟ་སྦྱང་སྦྱང་བཞིན་པ་རེད། ད་དང་པོ་ཉིད་ལ་སྐྱ་རིས་ཆ་ཚང་བསླབ། ང་ཚོ་ང་ཞ་སྨྱུག་བྲིས་ཡ་བྱ་རོགས་འདི་ཆ་ཚང་བསླབ། འདི་འདུག་ཚར་བ་ད་འདི་རྗེས་ང་ཚོ་བཅད་བསླབ་དགོས་རེད། གང་ཟེར་ང་ཚོ་ཐང་ག་འདི་ནང་ལ་བཅད་དེ་དཀའ་ལས་ཁག་པོ་རེད། དེ་ཡིན་དུས་ཁོ་རང་ཚོ་འདི་ཉིད་ནས་རི་མོ་བྲིས་ཚར་ཆོག་བྱ་རོགས་འདི་ག་ལ་བཅད་རྒྱག་བཅུག་དགོས་རེད། ཉི་མ་ཕྱེད་ཀ་འགྲོ་བཅད་བསླབ། འདི་རྗེས་ཉི་མ་ཕྱེད་ཀ་རྒྱབ་ལ་ང་ཚོ་ཚོན་བསླབ་དགོས་རེད། ཚོན་དེ་ཤེས་མཁན་ཏོག་ཙམ་ལས་སླ་རེད། བཅད་དེ་ཤེས་མཁན་ཏོག་ཙམ་དཀའ་ལས་ཁག་རེད། དེ་བྱས་ན་བཅད་དེ་ཉིད་ནས་སྦྱོང་བརྡར་མང་ང་སྤྲད་དགོས། ད་འདི་འགྲོ་བྱ་ན་ད་ཐང་ག་རས་གཞི་ཚང་མ་ཚར་བྱས་རི་མོ་ཚང་མ་ཚར་རོ། ཐོག་མར་ང་ཚོ་ལས་ཀ་དང་པོ་བྱ་རོ། ནམ་མཁའ་དེ་ཚོ་འདང་རྒྱག་ཡ་འགོ་ཚུགས་བྱས་ནམ་མཁའ་དེ་ཚོ་ཚར་བ་དང་ཨ་ནི་གཞི་ནས་ད་སྤྲིན་པ་དང་ཨ་ནི་ས་གཞི་དང་མེ་ཏོག་དེ་ཚོ་གཞི་ནས་སླེབས་ཀྱི་རེད། ཨ་ནི་འདི་རྗེས་ལ་ད་འདི་ག་གཡས་གཡོན་ང་ཚོ་ཡུལ་ལྗོངས་འདི་ག་ཚར་སོང་ན་ཨ་ནི་འདི་རྗེས་ང་ཚོ་གཞི་ནས་ད་སྐུ་འདྲ་ག་སླེབས་ཀྱི་རེད། སྐུ་ཐང་འདི་ད་ལྟ་སྒྲོལ་མ་རེད། ང་ཚོ་རྗེ་བཙུན་སྒྲོལ་མ། སྒྲོལ་མ་ལྗང་གུ་རེད་བ། ཨ་ནི་འདི་ལ་ཁྱོན་བསྡོམས་སྤྱི་བཏང་སྤྱི་ཡོངས་ཁོ་རང་གི་ཆ་བཞག་ན་སྐུ་ཐང་འདི་རེད་བ། ང་ཚོ་འདི་སྒྲོལ་མ་འཇིགས་པ་བརྒྱད་ཞུ་གི་ཡོད་བ། སྒྲོལ་མ་འཇིགས་པ་བརྒྱད། སྒྲོལ་མ་འཇིགས་པ་བརྒྱད་སྐུ་ཐང་རེད། ད་དེ་འདྲ་ད་ཚར་ནས་ད་ལྟ་གསེར་གྱི་རི་མོ་ག་ལ་འགོ་བཙུགས་དགོས་རེད། གསེར་གྱི་རི་མོ་དེ་ང་ཚོ་ད་ཐ་མ་ཐ་མ་བྱེད་དགོས་རེད་བ། དེ་བྱེད་དུས་ཙམ་པ་ད་ཐང་ག་དེ་གྲུབ་འགྲོ་འགྲོ་རྒྱུ་རེད། ད་འདི་གའི་ཚ་ཚང་ད་ང་ཚོ་ད་བོད་ནང་ང་འབྱོར། བོད་ནང་འགྲོ་དགོས་རེད། ད་འདི་སྐུ་ཐང་འདི་ང་ཚོ་ད་ལྟ་རྟ་མགྲིན་ཟེར་ཏེ་སྐུ་འདི་ད་གཙོ་བོ་འདི་སྐུ་འདིར་རྟ་མགྲིན་ལབ་ཡ་ཅིག་ཡོད་རེད་བ། ད་འདི་ནས་གཡས་གཡོན་ཁོ་རང་ལ་རྟ་མགྲིན་ཡང་གསང་ལྷ་དགུ་ཟེར་ནས་ནི་ཁོ་རང་འཁོར་སྐུ་དགུ་འདུག་ཆགས་ཡོད་རེད། རྟ་མགྲིན་ཡང་གསང་ལྷ་དགུ་ཟེར་ནས། འདི་ནས་འདི་བར་ལ་ད་སྐུ་སྲུང་མ་གསུམ་རེ་ཡོད་རེད་བ། གྱད་ལྔ་ཟེར་ཡ་དེ་ནས་ད་ལྕམ་སྲིང་ཟེར་ཡ་དེ་ནས་ད་འདི་བར་ལ་ན་གཟའ་ཟེར་ནས། འདི་གསུམ་ལས་འདི་གའི་གསུམ་དེ་རྟ་མགྲིན་དང་ཡང་འབྲེལ་བ་ཤུགས་ཆེན་པོ་ཆགས་ཡོད་རེད། དེ་ང་ཚོ་ད་ལྟ་སེ་ར་བྱེས་ཀྱི་དེ་རྩིས་བསྡད་ཡོད་རེད་བ། ཐང་ག་དེ་ཚོ་ལ་དེ་དོ་སྣང་གལ་ཆེ་ཤོས་ག་རེ་བྱེད་དགོས་ཀྱི་ཡོད་ཟེར་ན་ར། སྐུ་འདི་གའི་སྐུ་མདོག་དེ་ཚོ་ག་འདྲས་ག་འདྲས་ཡིན་མེད། འདི་མཉམ་དུ་ལ་ཁོ་ལ་གལ་ཆེ་ཤོས་དེ་ར་སྐུ་དེ་ཚོ་གི་ཕྱག་མཚན་ཞིག་ར། ཕྱག་མཚན་དེ་ཚོ་མ་ནོར་ག་ལ། གཅིག་དང་གཅིག་གཅིག་གཉིས་གཉིས་ཚང་མ་དོ་སྣང་བྱས་ནས་བཟོ་ཐུབ་དགོས་དཔེ་གལ་ཆེན་པོ་རེད། སྐུ་དེ་ཚོ་བྲིས་རྗེས་ཁོ་ལ་ཕྱག་མཚན་དེ་ཚོ་ཏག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 ་བསྡད་མེད་ན། འདི་ལྷ་དེ་སྐུ་དེ་ཏག་ཏག་ཆགས་ཀྱི་ཡོད་མ་རེད། ཕྱག་མཚན་ཟེར་ན་སྐུ་དེ་ཚོ་གི་ད་སོ་སོ་གི་ཕྱག་ག་ལ་རེ་རེ་འཁྱེར་དགོས་རེད་བ། འོ་འདི་ག་ཆ་ཚང་ད་ཁོ་མ་ནོར་བྱས་ནས་སྤྲད་ཐུབ་བྱེད་དགོས་རེད། ཅོ་ཅོ་ཐང་ག་དེ་གའི་ཚང་མ་བྲིས་ཚར་ན་རེད། ཨ་ནི་ཐང་ཚེམ་ཡོད་ར། ཐང་ཚེམ་དེ་ཚོ་ཅོ་ཅོ་རང་གིས་གནང་དགོས་རེད། ང་ཚོ་དེ་སྤྱིར་བཏང་ཐང་ག་ཚང་མ་བྲིས་ཚར་ནས་གོས་ཤམ་རྩི་ཤེལ་དེ་ངེད་ཀྱི་ཆེད་མངགས་ང་ཚོ་ད་ལྟ་དེའི་རྩ་དེ་ངེད་ཀྱི་རྩ་ལ་ཕྱག་རོགས་བྱོས་རེད། ཁོ་རང་རྩ་ལ་མངགས་དགོས་རེད་གོས་ཤམ་དེ། ཁ་ཤས་ནི་གོས་ཤམ་དེ་ངེད་ཀྱི་འགན་འཁྱེར་ཐུབ་མི་འདུག་ཡང་འདི་ལ་ཡང་ཟུར་དུ་ཡང་དམིགས་བསལ་དུས་ཚོད་སྟོན་བྱ་མང་པོ་བྱེད་དུ་དང་པོ་ཉིད་ལ་སོ་སོ་གི་དེ་ང་རང་ཚོ་དེ་ཐང་ག་ཁོ་རང་གི་ལས་ཀ་དེ་ཚར་ལ་མ་ཚར་དེ་འདྲ་ཞིག་ག་ལ་གོས་ཤམ་དེ་ངས་འགན་ཡང་ཡོད་འཁྱེར་ཐུབ་ཡ་མི་འདུག་ར་བ། ཐང་ག་གོས་ཤམ་དེ་ཤུགས་ཆེ་དེ་ན་ང་ཚོ་ཁྱིམ་མཚེས་དེ་འདྲ་པད་མ་ལགས་ཟེར་མཁན་ཞིག་ཡོད་རེད། ཁོ་རང་དེ་ངས་འདུག་སྤྲད་ཀྱི་ཡོད་ར་བ། གང་ཡིན་ཟེར་ན་ཁོ་རང་ཡང་རྡ་རམ་ས་ལ་གི་ད་ལྟ་ན་བཟའ་ཆེན་མོ་དགེ་ཕྲུག་ཡིན་དུས་ཙམ་པ་ལ་ཏོག་ཙམ་ཡིད་ཆེས་བློས་འགེལ་འགྲོ་ཏོག་ཙམ་ཚར་འདུག་བ། འདི་བྱས་ནས་ཕ་གིར་སྤྲད་ཀྱི་ཡོད་གོས་ཤམ་དེ་ཤུགས་ཆེ་འགྲོ་ཆེ། འདི་ཁང་པ་དེ་ངས་ད་ཕྱི་ལོགས་ནས་ང་ཚོ་སྣེ་ལེན་བྱེད་ས་ཅིག་ཡོད་རེད་བ། ཐང་ག་མངགས་མཁན་ཚོ་ཡིན་ན་འདི་བ་བཞུགས་བྱས་ཨ་ནི་ང་ཚོ་ཕར་ཚུར་ད་གོང་དང་དེ་ཚོ་སྒྲིག་བྱས་ཨ་ནི་ཐང་ག་ཚར་ཀྱོག་དེ་ག་དེ་ཡང་དེ་ཡར་སྒྲིག་བྱས་རེད་བ། ཁོ་ཚོ་ལེན་མཁན་སླེབས་པ་བྱས་ན་འདིར་ཕར་ཚུར་རྩིས་སྤྲད་ཆོག་ཆོག་བྱས། འོ་འདི་འདྲ་ཞིག་ག་ལ་ཁང་པ་དེ་བེད་སྤྱོད་བྱེད་དགོས་རེད། ད་ཐང་ག་འདི་འདྲ་བོ་ཆ་བཞག་ན་ང་ཚོ་འདི་ད་དེ་སྤོ་བོ་འཇིགས་པ་ཞུ་དགོས་རེད་བ། ད་འཇིགས་བྱེད་ལ་ང་ཚོ་ལྷ་13་ཁག་ཅིག་དང་ཡང་དཔའ་བོ་འཇིགས་པ་ཟེར་ལབ་ནས་ཁག་གཉིས་ཡོད་རེད། ད་དཔའ་བོ་འཇིགས་པ་དེ་ག་རེ་ཟེར་ན་རེད་བ། ཁོ་སྐུ་རྐྱང་པ་རེད། ལྷ་13་ལ་དེ་ཁོ་ཡུམ་དང་མཉམ་དུ་སླེབས་དགོས་རེད། ཁྲིད་དེ་རྒྱུ་ཆེ། འོ་འདི་ལ་ལྷ་13་ལབ་དགོས་རེད། དེ་ཅོ་ཅོ་རང་གིས་ད་དཀའ་ལས་བརྒྱབ་ནས་བྲིས་ཀྱོག་རེད་བ། ལའོ། ད་དེང་སང་པར་རྒྱག་མཁན་དེ་འདྲ་ཡོང་གི་འདུག་ལའོ། དེ་ན་ད་དེ་ཚོ་པར་བརྒྱབ་ནས་བེད་སྤྱོད་ལོག་པ་བྱེད་ཐུབ་ཀྱི་རེད། ད་པར་བརྒྱབ་ནས་བེད་སྤྱོད་ལོག་པ་ལབ་ནས་ད་ལྟ་བར་དུ་པར་ཁོ་ཚོ་ཚོང་བསྡད་ཡོད་རེད་བ། འདི་ཤུགས་ཆེ་ད་མང་པོ་བྲིས་འདི་ཤུགས་ཆེ་ད་ངེད་ཀྱི་རི་མོ་རེད་ཤག་ཕལ་ཆེར་ཕལ་ཆེར། དེ་ལ་ཀོ་པི་རའིཊ་འདྲ་བོ་བཞག་ཡོད་མ་རེད། ད་དངོས་གནས་བྱས་ན་ད་ངེད་ཀྱི་ད་ད་ཐང་ག་དེ་གའི་ཆ་ཚང་ཐང་ག་དེ་མིང་དེ་ཆ་ཚང་རྒྱ་གར་གཞུང་གི་དེབ་སྐྱེལ་དེ་ཡོད་རྒྱུ་ཞིག་རེད་རེད་བ། དེ་དངོས་གནས་བྱས་ན་ཅིག་སྐད་ཆ་དྲིས་དྲིས་བྱེད་དགོས་རེད། ད་དེ་ང་བོད་པའི་ནང་ཚོགས་ཁོ་ར་བཙན་ད་དུ་བེད་སྤྱོད་བཏང་བཞག་དགོས་རེད་བཏང་ངེས་ཅིག་གི། ལགས་སོ་ཞུ། ཨ་ནི་ད་རིང་ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་ཡིན། ལགས་སོ། ཨ་ནི་ངའི་ངོས་ཕྱོགས་ནས་ཨ་ནི་ད་རེས་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ཨ་ནི་འདུག་དུས་ཚོད་བཏོན་བྱས་ང་ཚོ་དེ་འདྲའི་བཀའ་མོལ་ཞིག་གནང་ཡག་གི་གོ་སྐབས་སྤྲད་དཔེ་དགའ་བོ་བྱུང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ང་རང་ངོས་ཕྱོགས་ནས་རྣམ་པ་དེ་ག་རེ་གསུང་དགོས་ཟེར་ན། ཨའོ་ད་ང་ཚོ་བཟོ་རིག་པ་ཟེར་མཁན་དེ་གལ་ཆེན་པོ་བརྩིས་ནས་རྣམ་པ་ཚོ་གི་ལས་ཀ་གལ་ཆེན་པོ་ཞིག་བྱེད་ཤག་བསམ་ནས་ང་རང་ཚོར་བ་དེ་འདྲའི་འདྲ་བྱུང་སོང་། དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ།